སློབ་ཕྲུག་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་རང་ཞོགས་པས་ངས་ཤེས་ཡོན་ཟེར་ཡ་དེ་ག་རེ་རེད། ཤེས་ཡོན་གྱི་ངོ་བོ་ག་རེ་ཡིན་པ་ཟེར་བྱས་ནས་འདི་ཞུས་པ་རེད། ད་ད་རིང་ཡང་ད་རིང་ཟེར་ད་ཉིན་རྒྱབ་ལ་ཡ་དེ་དང་འབྲེལ་བ་ཡོད་པའི་ང་ཚོ་དེ་ཤེས་ཡོན་ཐོས་པ། ཐོས་པའི་ཕན་ཡོན། ད་ཐོས་པ་ཟེར་དེ་གཙོ་བོ་དེ་ང་རང་ཚོ་ཤེས་ཡོན་བྱས་པའི་ཕན་ཡོན་ག་རེ་ཡོད་རེད། ཤེས་ཡོན་ཐོས་པའི་ཕན་ཡོན་ག་རེ་ཡོད་རེད། ད་འདི་གསུང་མཁན་འདི་ག་བ་ནས་གསུངས་ཡོད་རེད་བྱས་ན་སྐྱེས་རབས་ནང་ལོགས་ལ་གསུངས་ཡོད་རེད། ད་སྐྱེས་རབས་འདི་མཛད་པ་པོ་འདི་སློབ་དཔོན་དཔའ་བོ་ཡིན་གྱི་རེད། སློབ་དཔོན་དཔའ་བོ། རྒྱ་གར་གྱི་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོས་གསུངས་པའི་སྐྱེས་རབས་ནང་ལོགས་ལ་ཡ་ཨ་ནི། ད་འདི་མ། ཚིག་འདི་གི་ཚིག་མ་རེད་ད་མང་པོ་ཡོད་རེད། ད་ནང་ང་རའི་ངག་ཐོག་ལ་མར་དྲན་པ་དེ། འདི་གི་དེ་དྲན་གྱི་ཡོད་རེད། ད་འདི་གི་དེ་བང་རིམ་ཏག་ཏག་ཡིན་ན་མིན་ན། རེད་བ། ད་གང་ལྟར་ཚིག་འདི་གའི་ཅིག་དྲན་གྱི་འདུག་བྱས་ཙང་འདི་འདི་ནས་མར། ཐོས་པའི་ཕན་ཡོན་དེ་འདི་ནས་མར་བྲིས་ཡོད། ཨ་ནི་ད་རང་ཞོགས་པས་ང་ཚོ་ནས་ཤེས་ཡོན་གྱི་ངོ་བོ་བཤད། ད་ད་ལྟ་ཤེས་ཡོན་ཐོས་པ་ཁོ་རང་མར་བཤད། ཐོས་པའི་ཕན་ཡོན་ག་རེ་རེད། ག་རེ་བྱས་ནས་ང་ཚོ་ཤེས་ཡོན་ཐོས་དགོས་ཀྱི་ཡོད་རེད། མ་ཐོས་པ་ཡིན་ན་ག་རེ་ཡོད་རེད། རེད་བ། ཤེས་ཡོན་ཁོ་རང་གི་ངོ་བོ་དེ་ད་རང་ཞོགས་པ་ཞུས་པ་རེད་བ། བྱས་ཙང་ད་ཤེས་ཡོན་ཐོས་པའི་ཕན་ཡོན་དེ་ཞུ་གི་ཡོད་རེད། ཐོས་པའི་ཕན་ཡོན་དེ་ཞུས་ཚར་ན་ཨ་ནི་མ་ཐོས་པའི་ཉེས་དམིགས་དེ་ཤུགས་ལ་མཁྱེན་དགོས་རེད་བ། དེ་ཡིན་དུས་འདི་གསུང་མཁན་དེ་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོས་ད་ལྟ་སྐྱེས་རབས་ཞེས་པའི་ཁོང་གིས་ལྗགས་རྩོམ་གནང་པའི་སྐྱེས་རབས་ཞེས་པའི་བསྟན་བཅོས་འདིའི་ནང་ནས་མར། སྐྱེས་རབས་ཟེར་དེ་གཙོ་བོ་འདི་མིན་འགྲོ་ད། སྟོན་པ་བཅོམ་ལྡན་འདས་ཀྱི། སྟོན་པ་བཅོམ་ལྡན་འདས་ད། སྐུ་ཕྲེང་སྐྱེ་བ་མང་པོ་བཞེས་ཡོད་རེད་བ། ད་འཁྲུངས་རབས་མང་པོ་ཡོད་རེད་བ། དེ་འདྲའི་སྐོར་ལ་མིན་འགྲོ། དེའི་ནང་ལ་མར་གསུང་རྒྱུ་རེད། ད་དེའི་ནང་ལོགས་ལ་མར་ང་ཚོ་ཐོས་པ་ཟེར་དེ་ཐོས་པའི་ཕན་ཡོན་ག་འདྲས་གསུངས་ཤག་བྱས་ན། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུངས་ཡོད་རེད། དང་པོ་དེ་ལ་ཡ། བྱས་ཙང་ང་ཚོ་མང་པོ་ཅིག་གིས། ད་སློབ་ཕྲུག་ཚོ་ཡིན་པ་ཡིན་ན་འདྲ། ཕ་མ་ཚོ་ཡིན་པ་ཡིན་པ་འདྲ། སྤྱིར་བཏང་ནས་ང་རང་ཚོ་མི་ཕལ་ཆེར་གྱིས་ཤེས་ཡོན་ཐོས་དགོས་ཡ་དེ། སློབ་སྦྱོང་སྦྱང་དགོས་ཡ་དེ་གི་རྒྱུ་མཚན་དེ་གི་དེ་གསལ་པོ་མ་མཁྱེན་པའི་རྣམ་པ་ཅིག་ཡོད་རེད་ད། རེད་བ། དཔེར་ན་སློབ་ཕྲུག་ཚོ་ཡིན་ན། ད་འདི་སློབ་གྲྭ་ཕེབས་བྱས་བྱས་ནི་དེ་ཤེས་ཡོན་སྦྱང་དགོས་ཡ་དེ་སྤྱིར་བཏང་གི་འགྲོ་སྟངས་ཙམ་ཅིག་མེད་འགྲོ་བསམ། སྤྱིར་བཏང་ནས་ད་ལོ་འདི་ནས་འདི་གམ་གཅིག་གི་བར་དུ་ཨ་ནི་སྤུ་གུ་འདི་གི་ཆ་ཚང་ཚོགས་བྱས་བྱས་ནི་སློབ་གྲྭ་ཟེར་ལབ་བྱས་རེད། དེའི་ནང་ལ་ཅིག་སྦྱང་སྦྱང་ཐག་ཐག་འདྲ་བྱས་ནས་འདུག་བསྡད་དགོས་ཀྱི་མེད་འགྲོ་བསམ་པ་འདྲ་ཞིག་མིའི་སྤྱིར་བཏང་གི་འགྲོ་སྟངས་ཙམ་ཅིག་མེད་འགྲོ་བསམ་ནས་འདི་འདྲའི་དགོངས་པ་བཞེས་མཁན་ཡོད་རེད། འདི་འདྲའི་ཅིག་དགོངས་པ་བཞེས། ཨ་ནི་ཤེས་ཡོན་ལ་ཡ་བརྩོན་འགྲུས་མ་སླེབས་པ་བྱས། སྤྲོ་བ་མ་སླེབས་པ་བྱས། ཨ་ནི་སློབ་གྲྭ་ནང་ལ་ཕེབས་པའི་སྐབས་ལ། སློབ་གྲྭ་ནང་བཞུགས་པའི་སྐབས་ལ་ཨ་ནི་ཅིག་ག་ཞུ་དགོས་རེད། བཙོན་ཁང་ནང་བཞུགས་པའི་རྣམ་པ་འདྲ་པོ་ཅིག་རིགས་གཅིག་དེ་འདྲའི་ད་མཐོང་ཡ་ཡོད་རེད། རེ་ཟུང་རེ་ཟུང་དེ་འདྲའི་མཐོང་ཡ་ཡོད་རེད། ནས་ད་མང་པོ་ཅིག་གིས་སློབ་སྦྱོང་གནང་གི་ཡོད་རེད་དེ། ཡང་ཤེས་ཡོན་ཁོ་རང་གི་ཕན་ཡོན་དེ་མ་མཁྱེན་པ་བྱས། ད་འདི་ནས་ད་འདི་སློབ་ཕྲུག་གཅིག་པོ་མ་རེད། ཕ་མ་ཚོས་མང་པོ་ཅིག་གི་བསམ་ཚུལ་ལ་འདི་ཡོང་གི་ཡོད་རེད། དེ་ནས་བསམ་བློ་ཏོག་ཙམ་ཅིག་ཡག་ག་བཏང་གིན་འདི་ད། ད་སློབ་སྦྱོང་འདི་སྦྱང་བྱས་བྱས་ནས་ལྟོ་དེ་འཚོལ་དགོས་ཀྱི་ཡོད་རེད། ལས་ཀ་འཚོལ་དགོས་ཀྱི་ཡོད་རེད། ལས་ཀ་འཚོལ། ད་ལས་ཀ་འདི་འཚོལ་བ་ལ་ཡ་ཨ་ནི་སློབ་སྦྱོང་འདི་མ་བྱས་ན་ལས་ཀ་རག་གི་མི་འདུག་དེ་ལས་ཀ་འདི་གཙོ་བོ་ལྟོ་གོས་དོན་དག་རེད་བ། བྱས་ཙང་ད་ལྟོ་གོས་ཡི་ཧྲ་ཏག་ཏག་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སློབ་སྦྱོང་འདི་བྱེད་དགོས་ཀྱི་མེད་འགྲོ་བསམ་པ་རེད། ད་འདི་བསམ་བློ་དྲག་ཤོས་འདྲ་པོ་དེ། ད་འདི་ནས་དྲག་ཤོས་ཟེར་དགོས་རེད། བསམ་བློ་གཉིས་པ་འདྲ་པོ་དེ་འདི་ཡིན་པ་བྱས། ད་འདི་གཙོ་བོ་འདྲ་པོ་ཆགས་ཀྱི་ཡོད་རེད། ད་འདི་ནས་བསམ་བློ་ཏོག་ཙམ་ཅིག་ཡར་ཆེ་རུ་བཏང་དུས་ཙམ་པ་ཨ་ནི་འཛམ་གླིང་འདིའི་ནང་ལ་མི་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་ཀྱི་འདུག་སྤྱི་ཚོགས་ལ་ཞབས་ཕྱི་ཞུ་བ་ལ་ནི་སློབ་སྦྱོང་འདི་དགོས་ཀྱི་འདུག་བསམ་པ། ད་འདི་བསམ་བློའི་རིམ་པ་འདི་འདྲ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་གཙོ་བོ་འདྲ་པོ་འདི་ག་པར་དམིགས་ཀྱི་འདུག་ཟེར་ན། ང་ཚོ་གཙོ་བོ་ལས་ཀ་འཚོལ་ཡ་འདྲ་པོ་ཅིག་གཙོ་བོ་ཅིག་ལ་དགོངས་པ་བཞེས་བྱས་ཨ་ནི་ང་ཚོ་ཤེས་ཡོན་སྦྱང་དགོས་ཀྱི་མེད་འགྲོ་བསམ་པས། ད་འདི་འདྲའི་འདྲ་པོ་ཅིག་གི་ཐུགས་བསམ་བཞེས་ཀྱི་འདུག་ད་དེ་ཤེས་ཡོན་སྦྱང་ཡ་དེ་ཨ་ནི་ལས་ཀ་འཚོལ་ཡ་ ལྟོ་འཚོལ་ཡ་ཙམ་ཅིག་ལ་ཨ་ནི་དགོངས་པ་བཞེས་བྱས་བྱས་ནས་ཤེས་ཡོན་སྦྱངས་པ་ཡིན་ན་ནི། དེ་ཤེས་ཡོན་སྦྱངས་པའི་ཤེས་ཡོན་ཁོ་རང་གི་ཐོས་པ་ཁོ་རང་གི་བྱེད་ལས་འདྲ་པོ་དེ་མ་སྐྱེན་པ་འདྲ་པོ་ཅིག་རེད། བྱས་ཙང་དགོངས་པ་བཞེས་སྟངས་ཏོག་ཙམ་ཅིག་ནོར་གྱི་ཡོད་རེད། བྱས་ཙང་ད་ད་རིང་ངས་འདི་ནས་མར་ཐོས་པ་ཁོ་རང་གི་ཕན་ཡོན་འདི་མར་ཞུས་བཞག་ན་ཨ་ནི་ང་ཚོ་ཐོས་པ་བྱེད་དགོས་ཡ་ག་རེ་ཨ་ནི་མཁྱེན་གནང་གི་རེད་པ། བྱས་ཙང་རྐང་པ་དང་པོ་དེའི་ནང་ལོགས་ལ་ཡ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུངས་འདུག་བ། ཐོས་པ་ཁོ་རང་གི་བྱེད་ལས་དེ་ག་རེ་རེད་པས་ཟེར་ན། ཐོས་པའི་བྱེད་ལས་དེ་གཏི་མུག་གི་མུན་པ་སེལ་བའི་ཆེད་དུ། གཏི་མུག་གཏི་མུག་ཟེར་ཡ་དེ་མ་ཤེས་པ། རྨོངས་པ། མ་ཤེས་པ་རྨོངས་པ་དེ་མུན་པ་ལ་བཞག་ནས། མུན་པ་ཟེར་དུས་ནག་ཁུང་རེད་པ། ནག་ཁུང་དེ་མེད་པ་བཟོ་ཡ་ལ་ཡ་ཨ་ནི་འོད་ཟེར་སྣང་བ་ཅིག་ཉི་མའི་འོད་ཟེར་གློག་གི་སྣང་བ་དེ་འདྲ་ཅིག་མར་སྤར་བྱས་བྱས་ཨ་ནི་མུན་པ་དེ་སེལ་དགོས་ཀྱི་ཡོད་རེད་པ། དཔེ་དེ་བཞིན་དུ་ང་རང་ཚོའི་ཤེས་རྒྱུད་ལ་ཡོད་བསྡད་པའི་གཏི་མུག་མི་ཤེས་པ་རྨོངས་པ་དེ་མུན་པ་སེལ་བ་ལ་ཡ་ཨ་ནི་ཤེས་ཡོན་གྱི་སྒྲོན་མེ་དེ་སྤར་དགོས་ཀྱི་ཡོད་རེད་གསུངས་པ་རེད། ཐོས་པའི་སྒྲོན་མེ་དེ་ཐོས་དགོས་རེད། གཞུང་ལུགས་མང་པོ་ཐོས་དགོས་རེད། གཞུང་ལུགས་ཐོས་ན་མ་གཏོགས་མི་ཤེས་རྨོངས་པ་དེ་སེལ་ཐུབ་ཀྱི་མ་རེད་པ། མཁྱེན་གྱི་འདུག་གས། བྱས་ཙང་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུངས་པ་མ་གཏོགས་ཐོས་པ་ལྟོ་གོས་མུན་སེལ་སྒྲོན་མེ་ཡིན་གསུངས་མ་སོང་བ། ཆུང་ས་ཅིག་ནས་བཤད་པ་ཡིན་ན་ཨ་ནི། ཁྱེད་རང་ག་དུས་སྐྱེས་པ་རེད་ཟེར་དུས་ཙམ་པ་ལ་ཡ། འདི། ཁྱེད་རང་ག་དུས་ཚེས་གྲངས་ག་འདྲས་ཅིག་ལ་ལོ་ག་རེ་ནང་ལ་ཟླ་བ་ག་རེ་ནང་ལ་སྐྱེས་པ་རེད་པས། འདི་འདྲས་ཅིག་མ་ཤེས་པ་ཡིན་ན། རེད་པ། ད་འདི། སོ་སོའི་ཨ་མ་ལ་དྲིས་དགོས་ཀྱི་ཡོད་རེད་པ། དྲིས། ཨ་མའི་འགྲམ་ནས་ཚུར་ཐོས། ཐོས་ན་མ་གཏོགས་འདི་ཧ་གོ་གི་མི་འདུག་བ། བྱས་ཙང་། ཆུང་ས་འདི་འདྲས་ཅིག་བཤད་པ་ལ་ཡ་ཅིག་ཐོས་དགོས་ཀྱི་འདུག་བ། རེད་པ། བྱས་ཙང་། འདི་ཐོས་པ་ལ་བརྟེན་ནས་ཨ་ནི་ཟླ་དུས་ཚེས་གྲངས་ག་དུས་སྐྱེས་མ་སྐྱེས་དེ། དེ་ལ་རྨོངས་པའི་མུན་པ་དེ་སེལ་སོང་བ། ད་ད་ལྟ་དེ་ལ་ཡ་གཙོ་བོ་ཐོས་པའི་ཕན་ཡོན་དེ་ནང་དོན་རིག་པ་གསུང་གི་ཡོད་པ་དེ་གསལ་པོ་རེད་བ། དེ་ཡིན་དུས། བྱས་ཙང་ད་ནང་དོན་རིག་པ་ནས་མར་བཤད་པ་ཡིན་ན་ད་གཏི་མུག་དེ་གཙོ་བོ་ག་རེ། བདེན་འཛིན། བདག་འཛིན་མ་རིག་པ་ཟེར་དེ་ཚོ་རེད། ལས་འབྲས་ལ་རྨོངས་པའི་མ་རིག་པ། ལས་རྒྱུ་འབྲས་མི་ཤེས་པ། དགེ་སྡིག་བླང་དོར་མི་ཤེས་པ། ཨ་ནི། གཅིག་གིས་སོ་སོའི་སྡུག་བསྔལ་འབྱུང་སའི་གི་གཞི་གཙོ་བོ་ལྟ་བུ་དེ་བདག་འཛིན་མ་རིག་པ་འདི་མ་ཤེས་པ་ཡིན་པ་སོང་ཙང་གཏི་མུག་དེ་སེལ་བའི་སྒྲོན་མེ་ལྟ་བུ་དེ་ཨ་ནི་ཐོས་པ་དེ་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། ཐོས་པ་ལྟོ་གོས་མུན་སེལ་སྒྲོན་མེ་ཡིན་གསུངས་མི་འདུག་བ་དེ། གལ་སྲིད་ཐོས་པ་དེ་གཙོ་བོ་ལྟོ་གོས་འཚོལ་ཡག་གི་ཆེད་དུ་ཐོས་པ་བྱེད་ཀྱི་ཡོད་ན་ཐོས་པ་ལྟོ་གོས་མུན་སེལ་སྒྲོན་མེ་ཡིན་ཟེར་བྱས་གསུང་གི་རེད་བ། དེ་གསུངས་མི་འདུག་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། འདི་ཡིན་དང་མ་ཡིན་སོ་སོས་ཞིབ་འཇུག་གནང་དང་མཁྱེན་ཡོང་གི་རེད། ད་ད་ལྟ་ངས་འདི་ནས་མར་ཐོས་པ་སློབ་དཔོན་དཔའ་བོས་ངས་ཟེར་ནས་སློབ་དཔོན་དཔའ་བོས་འདི་ནས་མར་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུངས་པ་རེད་བ། ད་རང་ཞོགས་པས་ངས་ཤེས་ཡོན་གྱི་ངོ་བོ་བཤད་དུས་ཙམ་པ་ལ་ཡ་གཞན་ལས་ཐོས་པའི་དོན་འཛིན་པ་ཙམ་ལ་མི་འཛིན་པ། གསུངས་ཡོད་བ། ཨ་ནི་རང་གིས་བསམ་པ། སྒོམ་པ། ཨ་ནི་དེ་ལ་འདྲིས་ནས་མཐར་ཕྱིན་པ་བྱེད་པ་ཅིག་ལ་ལབ་ཀྱི་ཡིན་གསུངས་རེད་བ། དེ་ཡིན་དུས། ད་གཏི་མུག་གི་མུན་པ་སེལ་བ་ལ་ཡ་ཐོས་དགོས་ཀྱི་འདུག་མི་འདུག་འདི་ཞིབ་འཇུག་གནང་དང་ཨ་ནི་མཁྱེན་ཡོང་གི་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཅེས། རྐུན་པོ་ལ་སོགས་མེ་ཁྱེར་རེ་ད་དེ་ཆོས་ཞེས་དེ་བྲིས་ཡོད་པ། རྐུན་པོ་ལ་སོགས་མེ་ཁྱེར་ནོར་གྱི་མཆོག་ད་ནོར་གྱི་ནང་ནས་ནོར་ཡག་ཤོས་དེ་ཐོས་པའི་ནོར་དེ་རེད་ཟེར་བྱས་པ་རེད། ནོར་གྱི་མཆོག་ནོར་གྱི་མཆོག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ནོར་གཞན་པ་དེ་གི་དེ་རྐུ་མ་རྒྱབ་ཀྱི་འདུག་ག་གསེར་དངུལ་རྒྱན་ཆ་དེ་ཚོ། གཡུ་བྱུ་རུ་མུ་ཏིག་ལ་སོགས་པ་དེ་འདྲའི་རྒྱན་ཆ་དེ་ཚོ་རྐུ་མ་གིས་བརྐུས་འགྲོ་གི་འདུག་ད་ང་རང་ཚོ་སྔོན་མ་བོད་ཀྱི་ལུང་པ་ལ་ཡ་ད། ལྷ་སྐུ་རྟེན་གསུམ་ཁྲི་ཕྲག་འབུམ་ཕྲག་བསམ་ཡུལ་ལས་འདས་པའི་ད་ནོར་ཡོད་རེད་བ། ད་དགོན་པ་དེ་ཚོའི་ནང་ལོགས་ལ་ཡ། མཆོད་པའི་ཡོ་བྱད་ད་མཆོད་པའི་རྟེན་མང་པོ་ཞེ་པོ་ཅིག་གསེར་དངུལ་གྱིས་བཟོས་བཞག་པ་དེ་འདྲས། རིན་པོ་ཆེ་གི་དེང་སང་འགྲོ་སོང་བཏང་བྱས་བྱས་ནས་འགྲོ་སོང་གི་གསེར་དངུལ་གྱི་འགྲོ་སོང་བཏང་པ་ཡིན་ནའི་ལས་བྱིན་རླབས་ཀྱི་འགྲོ་སོང་རྩ་བ་ཉིད་ནས་མ་བཏང་བས། བཏང་ཐུབ་ཡ་མེད་བསྡད་པ། དེ་འདྲའི་གི་ད་ནོར་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། ཆ་ཚང་རྒྱ་མི་གུང་ཁྲན་རྐུ་མ་རྒྱབ་བྱས་ཁྱེར་ཕྱིན་པ་རེད་བ། བྱས་ཙང་ནོར་གཞན་པ་རྐུ་མ་རྒྱབ་ཀྱི་འདུག་སོག་གྲྭ་ནང་ལ་ཡང་རྐུ་མ་གིས་རྐུ་གི་རེད། ཨ་ནི་མི་དབང་ཡོད་ཧམ་པ་ཅན་པ་དེ་ཚོས་འཕྲོག་གི་རེད། དེ་ནས་འདི་གང་ཡང་མ་བྱས་པ་ཡིན་ནའི་ལས་ཁོ་འཕྲོ་བརླག་འགྲོ་ཡ་ཡོད་རེད། ཆེ་ས་ནས་བཤད་པ་ཡིན་ན་ཚེ་ཕྱི་མ་ལ་ནི་གས་ཁུག་ཁྱེར་ཡ་ཡོད་མ་རེད། རེད་བ། ད་ཐོས་པའི་ནོར་འདི་ནོར་གྱི་ནང་ནས་མཆོག་ཏུ་གྱུར་པ་རེད། འདི་སུ་གང་གིས་རྐུ་མ་བརྒྱབ་ཡ་ཡོད་མ་རེད། རེད་བ། དངུལ་སྒོར་མོ་ས་ཡ་མང་པོ་བཅོམ་སོང་ཟེར་སྐད་ཆ་མང་པོ་འདུག་བ། ཁང་པ་དེ་ཚོ་ས་ཡོམ་བརྒྱབ་ནས་མར་བཤིག་སོང་། དེ་ནས་འཕྲུལ་ཆས་མང་པོ་ཞེ་པོ་སྦག་སྦག་མོ་ཊ་ལ་སོགས་པ་དེ་གའི་ཚང་མ་རྐུ་མ་བརྒྱབ་སོང་། མར་རིལ་སོང་། མེ་སྲེག་བཏང་སོང་། མང་པོ་སྐད་ཆ་འདུག་བ། སྐད་ཆ་མང་པོ་ཞེ་དྲག་འདུག་བ། ཐོས་པའི་ནོར་འདི་མིས་བརྐུས་སོང་ཟེར་ས་ཡོད་མ་རེད། སོ་སོ་ག་པར་ཕྱིན་པ་ཡིན་ནའི་སོ་སོ་སློབ་སྦྱོང་སྦྱངས་བྱས་ཤེས་ཡོན་ཤེས་ཡོད་པ་ཡིན་ན་སོ་སོ་ག་པར་ཕྱིན་ནའི་ཨ་ནི་སོ་སོ་དང་མཉམ་དུ་ཡོད་ཡོད་པ་རེད། དེས་མ་ཟད་ཆེ་ས་ནས་བཤད་ན་ཚེ་ཕྱི་མ་ལ་ཕར་འཁྱེར་འགྲོ་ཡ་ཡོད་རེད་བ། ཐོས་པའི་ནོར་འདི། ས་སྐྱ་ལེགས་བཤད་ནང་ལ་ཡོད་པ། རིག་པ་ནང་པར་འཆི་ཡང་བསླབ། ཚེ་འདི་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོར་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། བྱས་ཙང་ཚེ་ཕྱི་མ་ལ་ཐོས་པའི་ནོར་འཁྱེར་འགྲོ་ཡ་ཡོད་རེད། དེའི་བག་ཆགས་དེ་སད་ཡོང་གི་རེད་ལ། བྱས་ཙང་ཤེས་ཡོན་གྱི་ནོར་དེ་ཐོས་པའི་ནོར་དེ་ནོར་གྱི་ནང་ནས་མཆོག་རེད། ཤེས་ཀྱི་འདུག་གས། འོ་ཡ། ད་དེ་ནས་ཀུན་ཏུ། ད་ཡང་དེ་ཚིག་ཅིག་ཆད་འདུག་ག། ཀུན་ཏུ་རྨོངས་པའི་དགྲ་བཅོམ་ཟེར་རེད་ད། པ་འ་གི་གུ་འི་ཡོད་ད་དེ། འི་ཆད་ཡ་དགའ་པོ་ཞིག་འདུག་ག། ཀུན་ཏུ་རྨོངས་པའི་དགྲ་བཅོམ། མཚོན་ཆ་ཡིན། ད་ཤེས་ཡོན་གྱི་ཐོས་པའི་ནོར་འདི་མཚོན་ཆ་ཅིག་རེད། མཚོན་ཆ་འདི་གིས་ག་རེ་བྱེད་ཀྱི་རེད་པ་བྱས་ན། དམག་འཁྲུག་རྒྱབ་དུས་ཙམ་པ་ལ་ཡ་ཨ་ནི་མཚོན་ཆ་འདི་གིས་ཁྱེར་བྱས་ཕར་ཕྱོགས་ཀྱི་དགྲ་དེ་བཅོམ་དགོས་ཀྱི་ཡོད་རེད་པ། བཅོམ་དགོས་ཀྱི་ཡོད་རེད། གཞོམ་དགོས་ཀྱི་ཡོད་རེད། དེ་བཞིན་དུ་ཐོས་པའི་རེད་པ། ཤེས་ཡོན་ཐོས་པའི་མཚོན་ཆ་དེ་གིས་དགྲ་ག་རེ་འཇོམས་ཀྱི་རེད་པས་ཟེར་ན། དགྲ་ཡི་ནང་ནས་རྨོངས་པའི་དགྲ་བོ་དེ་འཇོམས་ཀྱི་རེད། དགྲ་ཡི་ནང་ནས་དགྲ་སྡུག་ཤོས། དགྲ་མཆོག་ཏུ་གྱུར་པ། དགྲ་ཡག་ཤོས། དགྲ་རྩེ་གྲ། དགྲ་ལེགས་ཤོས། རེད་པ། དགྲ་ཕུལ་དུ་བྱུང་བ། དེ་དགྲ་དེ་ག་རེ་རེད་པས་ཟེར་ན། རྨོངས་པའི་དགྲ་དེ་རེད། མཁྱེན་གྱི་འདུག་གས། ང་རང་ཚོའི་རྒྱུད་ཀྱི་མ་རིག་པ་རྨོངས་པ་ཅིག་ཡོད་རེད་པ། དེ་ང་ཚོའི་དགྲ་ཡོད་ན་མེད་ན་དེ། དགྲ་ཞེས་པ་དེ་ག་འདྲ་ཅིག་ལ་གོ་དགོས་རེད། དགྲ་ཞེས་པ་དེ་རང་ལ་ཚུར་གནོད་པ་སྐྱེལ་མཁན་ཅིག་ལ་དགྲ་ཞུ་གི་རེད་པ། གནོད་པ་སྐྱེལ་མཁན་ཅིག་ལ་དགྲ་ཞུ་གི་ཡོད་པ་ཡིན་ན། ད་ང་རང་ཚོ་ལ་གནོད་སྐྱེལ་མཁན་ཡོད་ན་མེད་ན་རྨོངས་པ་དེ་རེད། མཁྱེན་གྱི་འདུག། ད་ལྟ་ང་ཚོ་བཙན་བྱོལ་ལ་མར་གྱར་བྱས་བྱས་སོ་སོའི་ལུང་པ་མིའི་ལག་པར་ཤོར་ཡ་དེ་ཡང་རྨོངས་པ་དེའི་དབང་གིས་ཤོར་བ་རེད། ག་འདྲས་ཤོར་བ་རེད། དུས་ཚོད་དང་མཐུན་པའི་ང་ཚོས་ཤེས་ཡོན་མ་སྦྱངས། རེད་པ། དུས་དང་མཐུན་པའི་ལས་ཀ་མ་བྱས། མི་ལ་ཕར་རྒྱལ་ཁབ་གཞན་པ་དང་མཉམ་དུ་འབྲེལ་བ་བྱེད་ཡ་གི་སློབ་སྦྱོང་། དེ་འདྲའི་གི་སློབ་སྦྱོང་དེ་ཐོས་པ་དེ་མ་བྱས་པ་བྱས། ཨ་ནི་ང་རང་ཚོ་འཐོམ་འདྲ་ཅིག་བསྡད་བྱས་ནས། ཨ་ནི་མིས་ལས་སླ་པོ་བྱས་ང་ཚོའི་ལུང་པ་འཕྲོག་ཕྱིན་པ་རེད་པ། རྒྱུ་མཚན་གཞན་པ་དང་མང་པོ་ཡོད་རེད་དེ། རྒྱུ་མཚན་དེའི་ནང་ནས་རྒྱུ་མཚན་ཏིག་ཏིག་དེ་རྨོངས་པ་དེ་ཆགས་ཀྱི་ཡོད་རེད། རེད་པ། ད་འདི་ནས་འཁོར་བའི་སྡུག་བསྔལ། ཆོས་དང་འབྲེལ་ནས་བྱས་ན་འཁོར་བའི་ནང་ལ་སྡུག་བསྔལ་བསམ་ཡུལ་ལས་འདས་པ་ཅིག་ཡོད་རེད། མིའི་སྐྱེ་བ་ལེན་པ་ཡིན་ནའི་སྡུག་བསྔལ་བསམ་ཡུལ་ལས་འདས་པ་ཅིག་ཡོད་རེད། དེ་ཚོ་ཚང་མའི་རྨང་གཞི་དེ་ནི་ཡང་རྨོངས་པ་ལས་འདས་ཡོད་རེད། ཆུང་ས་ནས་ཁྱེད་རང་ཅིག་གིས་ཕར་ཅིག་ལ་ཕར་ཕེབས་བྱས་བྱས་ཨ་ནི་ལམ་ཁ་ནས་མར་འདྲེད་བརྡར་འདྲ་ཅིག་ཤོར། ཡང་ན་ཁ་འདྲ་ཅིག་བརྡབ་བྱས་བྱས། སྡུག་བསྔལ་ཆུང་ཆུང་ཅིག་རེད་པ། རྨ་འདྲ་ཆུང་ཆུང་ཅིག་བཟོས་པ་ཡིན་ནའི་དེའི་གཞི་རྩ་དེ་ལ་རྨོངས་པ་ཡོད་རེད། ཁྱེད་རང་འགྲོ་སྟངས་མ་ཤེས་ནི་རེད། ཁྱེད་རང་གི་ཁ་བརྡབ་ས་དེ་ལ་ཡ་ཅིག་གིས་རྨོངས་ནི་རེད། ཡང་ན་འདྲེད་བརྡར་ཤོར་དགོས་ཡ་དེ་རྣམ་གཡེང་གི་དབང་དུ་ཕྱིན། རྨོངས་པ་དེའི་གི་དབང་གིས་རྣམ་གཡེང་ལ་ཕྱིན། དེའི་ངང་ནས་ཨ་ནི་ཁ་བརྡབ་པ་རེད། རྨ་བཟོས་པ་རེད། གང་ལྟར་སྡུག་བསྔལ་གྱི་རྨང་གཞི་དེ་ལ་རྨོངས་པ་ལས་བསྡད་ཡོད། བྱས་ཙང་རྨོངས་པ་དེ་ང་ཚོའི་དགྲ་ཡི་ནང་ནས་དགྲ་མཆོག་ཏུ་གྱུར་པ་དེ་རེད་འདུག་བ། བྱས་ཙང་དགྲ་དེ་འཇོམས་བྱེད་ཀྱི་མཚོན་ཆ་ལ་ཡ་ཐོས་པའི་སྒྲོན་མེ་དེ་སྤར་དགོས། ཐོས་པའི་མཚོན་ཆ་དེ་འཁྱེར་ཡོང་དགོས། མཁྱེན་གྱི་འདུག་བ། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། དགྲ་འཇོམས། འཇོམས་བྱེད་རེད་བ། གཞོམ་བྱ། འཇོམས་བྱེད་རེད་བ། དེས་འཇོམས་པ་བྱེད་ཀྱི་ཡོད་རེད། ད་ཁ་སང་ང་ཚོ་སྐད་ཡིག་བཤད་པའི་སྐབས་ལ་དངོས་པོ་བདག་གཞན་སྐད་ཆ་ཡོད་བ། བྱས་ཙང་འཇོམས་བྱེད་དེ་རེད། དངོས་པོ་བདག་གི་ཁོངས་གཏོགས་དེ་རེད། གཞོམ་བྱ་ག་རེ། རྨོངས་པའི་དགྲ་དེ་རེད། གཞོམ་བྱེད་འདི། འཇོམས་བྱེད་འདི། ཐོས་པའི་མཚོན་ཆ་དེ་རེད། ཐོས་པ་དེ་རེད། བྱས་ཙང་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། མཁྱེན་གྱི་འདུག་ཐོས་པ་འདི་གི་བྱེད་ལས་ག་རེ་རེད། རྨོངས་པའི་དགྲ་དེ་འཇོམས་ཀྱི་འདུག་བ། ཨ་ནི། ལྟོ་གོས་ཀྱི་སྡུག་བསྔལ་འདི་འཇོམས་ཆོག་གི་རེད་དེ། ཐོས་པ་མེད་ན། ཨ་ནི་ལྟོ་གོས་ཀྱི་དགྲ་དེ། ལྟོ་གོས་ཀྱི་དཀའ་ངལ་དེ་མཐའ་གཅིག་ཏུ་སེལ་མ་ཐུབ་པའི་གི་འབྲེལ་བ་དེ་ཡོད་མ་རེད། མེད་ན་མི་འབྱུང་བའི་འབྲེལ་བ་དེ་ཡོད་མ་རེད། རེད་བ། ད་མི་ཤེས་རྨོངས་པའི་དགྲ་དེ་བཅོམ་པ་ལ་ཡ་100%ཐོས་པ་བྱེད་དགོས་རེད། དེའི་དགྲ་དེ་མེད་པ་བཟོས་པ་ལ་ཡ་ཐོས་པའི་མཚོན་ཆ་དེ་མ་སྐྱེས་རང་སྐྱེས་རེད། ཁོ་གཉིས་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པ། གཅིག་མེད་ན་གཅིག་དེ་དགྲ་འཇོམས་ཡ་དེ་ཡོང་གི་ཡོད་མ་རེད། རེད་བ། བྱས་ཙང་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། བཅོམ་ལྡན་འདས་ལ་ཡ་དགྲ་འཇོམས་ཞུ་གི་འདུག་གས། སངས་རྒྱས་བཅོམ་ལྡན་འདས་ལ་དང་པོ་ཁོ་རང་བཅོམ་ལྡན་འདས་བཅོམ་ལྡན་འདས་ཞུ་གི་ཡོད་པ། དེ་ནས་དགྲ་བཅོམ་པ་ཟེར་ཞུ་གི་ཡོད་པ། སངས་ཟེར་ཡ་དེ་ཡང་ཀུན་ཏུ་རྨོངས་པའི་དྲི་མ་དེ་སངས་པ་རེད། དགྲ་བཅོམ་ཞེས་པ་དེ་ཡང་དགྲ་དེ་ག་རེ་རེད། ཕྱིའི་གི་དགྲ་དེ་མ་རེད། ཕྱི་ཡི་དགྲ་དེ་མ་རེད། ནང་གི་དགྲ། རྨོངས་པ་དེས་དྲངས་པའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཕར་སྟོན་པས་བཅོམ་པ་ཡིན་པ་སོང་ཙང་དགྲ་བཅོམ། བྱས་ཙང་ང་ཚོ་འདུག་བ། མདའ་མཚོན་གོ་ཆ་མ་བཟུང་བ། རང་ཉིད་གཅིག་པུས་བྱི་བའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཟེར་རྗེ་ཙོང་ཁ་པའི་གསུང་ཡིན་པ་ཡོད། ད་ག་རེ་ཡིན་ན་གཅིག་གི་ནང་ལ་ཡོད་རེད། དཔེ་ཆ་གཅིག་ཡིན་ན་དཔེ་ཆ་དེ་དྲན་མི་འདུག་ལམ་རིམ་བསྡུས་དོན་ཡིན་ན་ག་རེ་ཡིན་ན་ད་ཕྱག་དཔེ་དེ་གསལ་པོ་ཞུ་ཡ་མི་འདུག་ར། འདུག་སེ་ཡོད་རེད། བྱས་ཙང་སྟོན་པ་བཅོམ་ལྡན་འདས་ལ་དགྲ་བཅོམ་ཞེས་པ་སྟོན་པས་ཕྱིའི་དགྲ་དེ་གའི་བཅོམ་ག་ཕེབས་པ་མ་རེད། དེང་སང་ནང་བཞིན་དམག་འཁྲུག་རྒྱབ་བྱས་བྱས། ཁྱོད་ཤི་ང་གསོན་གྱི་ཕྱག་ལས་དེ་གནང་ཡོད་མ་རེད། དགྲ་ཡིན་ན་ནི་དགྲ་ངོ་མ་དེ་སོ་སོའི་ཤེས་རྒྱུད་ཀྱི་མ་རིག་པ་རྨོངས་པ་དེ་བཅོམ་བཞག་པ་རེད། དགྲ་མཆོག་ཏུ་གྱུར་པ་དེ་བཅོམ་པ་རེད། རེད་བ། བྱས་ཙང་། སྟོན་པ་བཅོམ་ལྡན་འདས་དང་པོ་ཐོས་པའི་སྒྲོན་མེ། རེད་བ། ཐོས་པའི་མཚོན་ཆ་དེ་གསན་འཇོག་གནང་བ་རེད་བ། དེའི་རྗེས་ལ་ཡ། དེ་ལ་ཉམས་ལེན་གནང་བྱས་ཨ་ནི་དགྲ་དེ་གའི་བཅོམ་པ་རེད་བ། བྱས་ཙང་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐོས་པའི་ཕན་ཡོན། དེ་འདྲའི་ཡག་པོ་གསུངས་སོང་ཨ། ཐོས་པའི་ཕན་ཡོན། གཉིས་པ་དེ་ལ་ཟས་དང་ནོར་གྱི་མཆོག་དེ་འདྲའི་ཡག་པོ། ད་དང་པོ་དེ་ལ་གཏི་མུག་མུན་སེལ་སྒྲོན་མེ་ཡིན། ད་འདི་འདྲའི་གི་ཐོས་པའི་ཕན་ཡོན་དེ། ད་དེང་དུས་སློབ་སྦྱོང་དེ་ཚོའི་ནང་ལ་གསུང་གི་དེ། སློབ་ཚན་དེ་ཚོའི་ནང་ལ་གསུང་མ་རེད་བ། དེང་དུས་ཀྱི་ཤེས་ཡོན་དགོས་དམིགས་གཙོ་བོ་ད་ག་རང་ད་ག་རེ། ཚོང་རྒྱག་ཡ་ཆེད་དུ་རེད་བ། མདོར་བསྡུས་ན་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་ཙམ་ཅིག་གི་ཆེད་དུ། ལྟོ་གོས་ཙམ་ཅིག་གི་ཆེད་དུ། དེ་རེད། དེ་ཡོང་ཡ་གི་ཆེད་དུ་ཨ་ནི་ཤེས་ཡོན་འདི་གི་དེ་ལབ་ཀྱི་ཡོད་རེད། ཁོ་རང་ཚོས་དེང་དུས་ཀྱི་ཁྲོམ་ར་འདི་གི་དེ་བཟོས་བཞག་པའི་དེ་དང་འཚམ་པའི་སློབ་སྦྱོང་དེ་རེད་བ། ང་རང་ཚོའི་སྲོལ་རྒྱུན་གྱི་གཞུང་ནང་ནས་མར་བཤད་དུས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུང་གི་ཡོད་རེད། ད་སྐད་ཆ་འདྲ་པོ་ཞིག་རྡོག་རྡོག་བཤད་ན། གཅིག་གིས་སྡུག་བསྔལ་བསམ་ཡུལ་ལས་འདས་པ་ཡོང་ཡ་དེ་གི་རྒྱུ་གཙོ་བོ་མཐར་ཐུག་དེ་ལ་ཡ་གཏི་མུག་རྨོངས་པ་འོ་འདི་གི་དེ་ཕྱིན་པ་རེད། རེད་བ། བྱས་ཙང་འདི་བཅོམ་ན་ཚར། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། རྨོངས་པའི་དགྲ་དེ་འཇོམས་པ་དང་བཅོམ་པ་དང་མཉམ་དུ་ཨ་ནི་ག་རེ། ལེ་ལོ་བཅོམ་འགྲོ་གི་རེད། སློབ་ཕྲུག་དང་། སློབ་ཕྲུག་ཚོ་ལ་ཡ། སྤྱིར་བཏང་སློབ་ཕྲུག་སློབ་སྦྱོང་སྦྱང་མཁན་ཚོ་སློབ་ཕྲུག་ཚོ་རེད། སློབ་ཕྲུག་ཚོའི་དགྲ་གཙོ་བོ་གཅིག་ཡོད་ན་མེད་ན་དེ་ལེ་ལོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཚང་མས་སློབ་སྦྱོང་དང་སློབ་སྦྱོང་ལ་ཡ་ཇུས་གཏོགས་བྱེད་མཁན་གྱི་མི་དེ་གི་དགྲ་དེ་གཙོ་བོ་དེ་ལེ་ལོ་དེ་ཆགས་འགྲོ་གི་ཡོད་རེད། རེད་བ། སྒྱིད་ལུག་གི་ལེ་ལོ། སྙོམ་ལས་ཀྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ལེ་ལོ་དེ་གི་ཆགས་ཀྱི་ཡོད་རེད། བྱས་ཙང་རྨོངས་པ་དེ་བཅོམ་ན་ལེ་ལོ་འཇོམས་འགྲོ་གི་རེད། ལེ་ལོ་འཇོམས་ན་བརྩོན་འགྲུས་འཕེལ་ཡོང་གི་རེད། ཨ་ནི་ག་རེ་རེད། བདེ་སྐྱིད་ཀྱི་གཙོ་བོ་གཞི་རྩ་ཚུགས་ཡོང་གི་རེད་བ། འོ་ཡ། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་རེད་བ། གྲོགས་པོའི་ནང་ནས་གྲོགས་པོ་ཡག་ཤོས་དེ་ཐོས་པ་བྱས་དེ་རེད། ག་འདྲས་ཟེར་བྱས་ན་ཐབས་ཚུལ། ཐབས་ཚུལ་ཟེར་དུས་བྱེད་ལུགས་བྱེད་སྟངས་དེ་རེད་བ། ག་འདྲས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། བྱེད་ལུགས་བྱེད་སྟངས་དེ་ལ་ཡ་ཐབས་ཚུལ། ད་ག་རེ་རེད། མི་ཚེའི་ནང་ལོགས་ལ་ཡ་བདེ་སྐྱིད་ག་འདྲས་འཚོལ་དགོས་རེད། རེད་བ། དགེ་སྡིག་དང་སྦྱར་ན་དགེ་བ་ག་འདྲས་སྒྲུབ་དགོས་རེད། སྡིག་པ་གང་འདྲས་སྤང་དགོས་རེད། དགེ་བ་ག་རེ་རེད། དགེ་བ་ག་འདི་དགེ་བ་རེད། ག་འདི་སྡིག་པ་རེད། དེའི་རྒྱུ་ག་རེ། སྐྱེ་བ་ཕྱི་མ་ག་རེ། རེད་བ། དགེ་སྡིག་བླང་དོར་གྱི་གནས་སྟོན་པ། ཆོས་དང་འབྲེལ་བའི་སྐད་ཆ་བཤད། ཆོས་དང་མ་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ལས། མི་ཚེ་འདི། ཅིག་གི། སྐྱིད་པོ་ཅིག་གི་ངང་ནས་ག་འདྲས་སྐྱེལ་དགོས་རེད། མི་ཚེའི་མདུན་ལམ་འོད་སྟོང་འཕྲོ་བ་ཅིག་ག་འདྲས་ཅིག་བཟོ་དགོས་རེད། དེ་གི་ཚང་མ་དུས་དང་འཚམས་པའི་ཤེས་ཡོན་ཐོབ་བྱས་བྱས་ཨ་ནི་མི་ཚེ་འདི་བདེ་སྐྱིད་དང་ལྡན་པ་ཅིག་ངང་ནས་བཟོ་དགོས་རེད་བ། བྱས་ཙང་འདིའི་མི་ཚེ་བདེ་སྐྱིད་ངང་ནས་སྐྱེལ་ཐབས་ཀྱི་ཚུལ་འདི་སྟོན་མཁན་འདི་རེད་བ། ཚུལ་སྟོན་པ་འདི་མན་ངག་མན་ངག་ཟེར་དུས་ཙམ་པ་ལ་ཡ། ག་འདྲ་ཅིག་ལབ་དགོས་ཡིན་ན། མན་ངག་ཟེར་དུས་ཙམ་པ་ད་སློབ་གསོ། སློབ་གསོའི་ནང་ནས་སློབ་གསོ་ཐམས་ཅད་ཀྱི་ཉིང་ཁུ་འདྲ་པོ་ཉིང་བཅུད་འདྲ་པོ་དེ་གཅིག་ཏུ་བསྡུས་ནས་སྟོན་བཞག་རྒྱུ་དེ་ལ་མན་ངག་ཟེར་ལབ་ན་འགྲིག་གི་རེད་བ། སློབ་གསོའི་ནང་གི་སློབ་གསོ་རྡོག་རྡོག་འདྲ་པོ་དེ། སློབ་གསོའི་ཉིང་ཁུ་དེ། ཧོ་འདི་མན་ངག་འདི། འདི་འདྲའི་ག་འདྲའི་མི་ཚེ་ག་འདྲ་ག་འདྲ་ག་འདྲ་སྐྱེལ་དགོས་ཀྱི་ཡོད་མེད། ཚེ་འདི་ཙམ་གྱི་ཆ་བཞག་ན་མི་ཚེ་བཟང་པོ་ཅིག་ག་འདྲས་སྐྱེལ་དགོས་རེད། ཚེ་ཕྱི་མ་ལ་དགེ་སྡིག་བླང་ཕྱི་མའི་དོན་དག་དགེ་སྡིག་བླང་དོར་ག་འདྲས། དེ་ནས་ཡར་ཆེ་རུ་བཏང་ན་ཐར་པའི་གོ་འཕང་ག་འདྲས་སྒྲུབ་དགོས་རེད། དེ་ནས་ཡར་ཆེ་རུ་ཕྱིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་ག་འདྲས་སྒྲུབ་དགོས་རེད། དེའི་ཐབས་ཚུལ་འདི། ཐབས་ཚུལ་གྱི་མན་ངག་རེད་བ། མན་ངག་སྟོན་པའི་ཐབས་ཚུལ་འདི། རེད་བ། ག་འདྲས་ལབ་དགོས་རེད། འོ་འདི་སྟོན་མཁན་གྱི་གྲོགས་པོའི་ནང་ནས་གྲོགས་པོ་མཆོག་ཏུ་གྱུར་པ་དེ་ད་ག་རེ་རེད། ཐོས་པ། ཐོས་པ་དེ་རེད། གྲོགས་པོ་ཟེར་དུས་ད་ད་ལྟ་དེ་གཙོ་བོ་དེ་གྲོགས་དགེ་བའི་བཤེས་གཉེན་ལ་བྱ་དགོས་རེད་བ། སྤྱིར་བཏང་ང་ཚོ་སོ་སོ་གྲོགས་པོ་ཡག་པོ་བྱུང་ན་ཁོས་སློབ་གསོ་རྒྱག་དགོས་རེད་བ། འདི་བྱེད་འདི་མ་བྱེད་འདི་བྱེད་འདི་མ་བྱེད་ལབ་དགོས་རེད་བ། དེའི་ནང་ནས་གྲོགས་པོའི་ནང་ནས་གྲོགས་པོ་མཆོག་ཏུ་གྱུར་པ་དགེ་བའི་བཤེས་གཉེན་རེད་བ། འོ་འདུག་དགེ་བའི་བཤེས་གཉེན་ཡོད་ན་མེད་ན་དེ་ཐོས་པ་དེ་རེད། དེ་རེད་འདུག་མི་འདུག་གཟིགས་དང་ནི་ཧ་གོ་གི་རེད་བ། ཡ། གྲོགས་པོ་ཡག་ཤོས་ཐོས་པ་རེད་ད། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། ད་གནོད་པ་མེད་པ་མྱ་ངན་ནད་ཀྱི་སྨན་ཟེར་དུས་ཙམ་པ་ལ་ཡ། ད་མྱ་ངན་འདི་སྡུག་བསྔལ་ལ་སྦྱར། ད་སྡུག་བསྔལ་གྱི་ནང་ནས་ཆོས་དང་གང་ཡང་འབྲེལ་མ་དགོས་ཀྱི་སྐད་ཆ་བཤད་པ་ཡིན་ན། ཚེ་འདིའི་སྡུག་བསྔལ་མང་པོ་ཞིག་ཡོད་རེད་བ། ཚེ་འདིའི་སྡུག་བསྔལ་མཐོང་ཆོས་སུ་ཡོད་རེད་བ། སྡུག་བསྔལ་དེ་དག་ཐམས་ཅད་སེལ་བར་བྱེད་པ་ལ་ཡང་ཐོས་པ་བྱེད་དགོས་རེད། རེད་བ། དཔེར་ན་ང་རང་ཚོ་ནད་ལ་ལུས་ལ་ཡང་ན་ཚ་མ་ཡོང་ཡ་ཆེད་དུ། ཨ་ནི། ན་ཚ་ཡོང་ཡ་གི་རྒྱུ་རྐྱེན་འདི་གིས་འདི་འདྲས་ཅིག་ཡོང་གི་འདི་འདྲས་ཅིག་ཡོང་གི་འདི་འདྲས་ཅིག་ཡོང་གི་རེད་ཟེར་བྱས་བྱས་བྱས་ནས་ཐོས་པ་ཡག་པོ་བྱས་བཞག་ཡོད་ན། ཨ་ནི། ལུས་ལ་ན་ཚ་ཡོང་ཡ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། སྨན་གཞུང་འདི་གའི་ཐོས་པ་ཡིན་ན་ལུས་སྲུང་སྐྱོབ་བྱེད་ཡ་ལ་ཞེ་དྲག་ཕན་རེད་བ། རྒྱུ་ནོར་འཚོལ་སྟངས་ཀྱི་རྒྱུ་ནོར་ཅིག་འཚོལ་གྱི་ཡོད་པ་ཡིན་ན་རྒྱུ་ནོར་འཚོལ་སྟངས་ཀྱི་སྔོན་ལ་ཤེས་ཡོན་འདི་གའི་ཐོས་དགོས་རེད། འདི་ཐོས་ན་ཨ་ནི་འདི་གི་དེ་ཡག་པོ་ཅིག་འཚོལ་ཐུབ་ཀྱི་རེད་བ། ད་གང་ལྟར་མྱ་ངན་འདི་རེད་བ། དབུལ་ཕོངས་ཀྱི་མྱ་ངན་ཡིན་ན་ཨ་ནི་རེད་བ། དབུལ་ཕོངས་ལ་ཡང་གྲོལ་ཐབས་ཀྱི་ཐོས་པ་འདི་བྱེད་དགོས་རེད། ད་ཆོས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་འཁོར་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། སྡུག་བསྔལ་དེ་ལ་བཤད་ན་འགྱུར་བའི་སྡུག་བསྔལ་ཟེར། སྡུག་བསྔལ་གྱི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། སྡུག་བསྔལ་གྱི་ནང་ནས་སྡུག་བསྔལ་ཡོད་ཚོད་མེད་ཚོད་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ནང་ཆོས་ནས་བཤད་པའི་སྡུག་བསྔལ། སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ཡོད་ཚོད་མེད་ཚོད་འདི་བཤད་དགོས་རེད་བ། དེ་ཐམས་ཅད་སེལ་བར་བྱེད་པ། མྱ་ངན་དེ་ཐམས་ཅད་སེལ་བ། སྡུག་བསྔལ་དེ་ཐམས་ཅད་སེལ་བྱེད་ཀྱི་སྨན་དེ་ཐོས་པ་རེད། ར། སོ་སོ་ལ་ཡང་ཚུར་གནོད་པ་མེད་པ། མྱ་ངན་གྱིས་མི་གནོད་པ། ར། ཡང་ན་གནོད་པ་མེད་པ་དེ་བདེ་བ་བཞག་བདེ་བ་དེའི་ལྡོག་ཕྱོགས་སྡུག་བསྔལ་དེ་བྱེད། སྡུག་བསྔལ་དེ་སེལ་ཡ་གི་སྨན་ཆེན་དེ་ཐོས་པ་རེད། རེད། རྒྱུ་མཚན་གང་ཟེར་ན་ཐོས་པ་མ་བྱས་ན་བདག་འཛིན་རྨོངས་པ་ཧ་གོ་གི་མ་རེད། རེད་བ། ག་འདྲས་སེ་རྨོངས་ཀྱི་ཡོད་མེད། དངོས་པོའི་གཤིས་ལུགས་ལ་ག་འདྲས་སེ་རྨོངས་ཀྱི་ཡོད་མེད། འདི་མཁྱེན་གྱི་མ་རེད་བ། དངོས་པོའི་གཤིས་ལུགས་ལ་རྨོངས་པའི་རྨོངས་པ་དེ་མ་མཁྱེན་པ་ཡིན་ན། ཨ་ནི་རྨོངས་པ་དེའི་སེལ་བྱེད་ཀྱི་ཐབས་ལམ་དེ་བས་མཁྱེན་གྱི་མ་རེད་བ། བྱས་ཙང་། དེ་ཡིན་པ་སོང་ཙང་ཐོས་པའི་སྒྲོན་མེ་སྤར་བྱེད་དེ་གི་དེ་མཁྱེན་དགོས་ཀྱི་རེད། བྱས་ཙང་གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། སྨན་གྱི་ནང་ནས་སྨན་མཆོག་ཏུ་གྱུར་པ་དེ་ཐོས་པ་ཡིན། ལྷག་པར་དུ་ད་ལྟ་འདི་ནས་མར་སྟོན་པས་གསུངས་པའི་ནང་དོན་རིག་པ་འདི་གའི་ཐོས་པའི་ཕན་ཡོན་འདི་གཙོ་བོ་བཤད་ཀྱི་ཡོད་པ་རེད། འདི་བཤད་ཀྱི་ཡོད་པ་ཡིན་ན། རེད་བ། ད། སྡུག་བསྔལ་འདི་གའི་ཚང་མ་སེམས་ཀྱི་སློབ་གསོ་མ་རག་ནས་སྡུག་བསྔལ་རག་པ་རེད། སྡུག་བསྔལ་བྱུང་བ་རེད། ད་སེམས་ཀྱི་སློབ་གསོ་འདི། སེམས་གཅུན་བྱེད་ཀྱི། ཅིག་གི། སེམས་བཟོ་བཅོས་རྒྱག་ཡ་གི། སེམས་ཀྱི་བདེ་སྐྱིད་བསྐྲུན་ཐབས། སེམས་ཀྱི་སྡུག་བསྔལ་སེལ་ཡ། དེའི་གི་སྨན་ད་ཡོད་ན་མེད་ན། ང་རང་ཚོའི་ནང་པ་སངས་རྒྱས་པའི་ནང་དོན་རིག་པ་དེ་ཆགས་པ་རེད། ད་ནང་པ་སངས་རྒྱས་པའི་ནང་དོན་རིག་པ་ཆ་ཚང་བ་འདི་རེད་བ། ཕུན་སུམ་ཚོགས་པ། ཆ་ཚང་བ། རེད་བ། ཚང་ལ། མ་ནོར་བ། ད་འདི་ཚང་མ། སྟོན་པའི་གསུང་རབ་འདི་གའི་གི་གསུང་རབ་འདི་གའི་ཆ་ཚང་ནམ་རྒྱུན་ནས་སྐུ་མདུན་གསུང་གི་འདུག་བ། ང་རང་ཚོ་བོད་ཀྱི་ཨ་ནི་སྐད་ཡིག་ནང་ལ་ཡོད་རེད་གསུང་གི་འདུག་བ། བྱས་ཙང་ད་སེམས་ཀྱི་སློབ་གསོ་རྒྱབ་ཡ་གི་ཐོས་པ་དེ་ད་ང་རང་ཚོའི་གཞུང་ལུགས་ནང་ལ་མ་གཏོགས་ཁ་ཕྱི་བལྟས་གཞན་པ་ཅིག་ལ་བལྟས་ནས་འཚོལ་ག་ཕྱིན་ན་རྙེད་ཡ་ཁོ་རང་ཡོད་མ་རེད། ང་རང་ཚོའི་ནང་དོན་རིག་པ་ཆ་ཚང་སེམས་ཀྱི་སྨན་ཆགས་པ་རེད། མཁྱེན་གྱི་འདུག་བ། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། སྟོན་པའི་གསུང་འདི་གའི་ཆ་ཚང་མདོར་བསྡུས་པ་ཡིན་ན། སེམས་མ་རུངས་པ་འཇོམས་བྱེད་ལ་ཡང་གསུངས་པ་རེད། སྡུག་བསྔལ་གྱི་རྒྱུ་སེམས་མ་རུངས་པ་དེ་འཇོམས་བྱེད་སྨན་ལ་གསུངས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་དེ་འདྲ་ཅིག་ཡོད་རེད། ཧ་ས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། བརྟུལ་ཞུགས་མང་པོ་ཅི་ཞིག་བྱ། དེ་གཅིག་བྲིས་བཞག་པ་རེད་བ། སེམས་བསྲུང་། སེམས་བསྲུང་བརྟུལ་ཞུགས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བྱས། ཨ་ནི། བརྟུལ་ཞུགས་མང་པོ་ཅི་ཞིག་བྱ། བརྟུལ་ཞུགས་མང་པོ། འོ་འདུག་གསུངས་པ་རེད། ད་དེ་བས་ཀྱི་བར་དེ་མེད་ན་ཡག་ག་མེད་འགྲོ། བསྲུང་བྱ་སྲུང་བྱེད་ལ་བཞག་ཞུ་ར། སྲུང་བྱེད། འོ་ཡ། སེམས་བསྲུང་བའི་བརྟུལ་ཞུགས་དེ་མ་གཏོགས་བརྟུལ་ཞུགས་མང་པོ་ཅི་ཞིག་བྱ་གསུངས་པ་རེད། བྱས་ཙང་སྟོན་པས་གསུངས་པའི་ནང་དོན་རིག་པ་འདི་གི་ཆ་ཚང་སེམས་ཀྱི་ནད་སྲུང་ཡག་གི་ཆེད་དུ། སེམས་ནད་ཀྱི་རྒྱུ་མ་རིག་པ། བདག་འཛིན། ཉོན་མོངས། འདི་གི་དེ་ཕར་བཅོམ་ཡག་གི་ཆེད་དུ་གསུངས་པ་རེད་བ། བྱས་ཙང་གནོད་པ་མེད་པ་མྱ་ངན་ནད་ཀྱི་སྨན་རེད། ད་ལྟ་འདི་ནང་དོན་རིག་པ་གཞི་བཞག་བྱས་ནས་ཞུས་ན་རེད་ད། ད། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་དཔུང་ཟེར་དུས་ཙམ་པ་ལ་ཡ། ད་འོ་པ་ཞབས་ཀྱུ་དཔུང་ང་དཔུང་ཟེར་དུས། རེད་བ། དམག་དཔུང་ལ་གོ་རྒྱུ་རེད། དེ་ཚིག་དེ། ངག་སྒྲོན་ནང་ལ་ཡོད་རེད། དཔུང་བུ་ཆུང་། དམག་ཆུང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 ་དེ་དཔུང་བུ་ཆུང་ཟེར་བ། དམག་དཔུང་ཟེར་དེ་རེད། ད་ཉེས་པ་ཆེན་པོའི་དཔུང་འཇོམས། ཉེས་པ་ཆེན་པོ་དེ་ག་རེ་རེད། རེད་བ། ཉེས་པ་ནང་ནས་ཉེས་པ་ཆེ་ཤོས་དེ་དེ་ཚོ་རེད་ད། གཏི་མུག་རྨོངས་པ། རྨོངས་པ་དེས་དྲངས་པའི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་བརྣབ་སེམས་གནོད་སེམས་འདོད་རྔམ། ད་དེ་གའི་ཚང་མ་ག་རེ་རེད་བ། ཉེས་པ་རེད། ཉེས་པའི་རྒྱུ་ཟེར་ན་རེད། ཉེས་པ་ཟེར་ན་དེ་ཚོ་རེད་ད། དེ་འདྲའི་ཉེས་པ་ཆེན་པོའི་གི་དམག་དཔུང་དེ། དམག་དཔུང་དེ་འཇོམས་པ་བྱེད་མཁན་དེ། དཔུང་འཇོམས། དེ་ལ་ས་ཅིག་གོ་ལྡོག་ག་པོ་རེད་ད། ཨ་ནི། དེའི་ཉེས་པ་ཆེན་པོའི་གི་དམག་དཔུང་འདི་འཇོམས་པར་བྱེད་པའི་དམག་དཔུང་གཞན་པ་འདི། དམག་དཔུང་དེ་འཇོམས་པར་བྱེད་པའི་དམག་དཔུང་གཅིག་འདི་ཐོས་པ་བྱས་ཏེ་ཐོས་པའི་དམག་དཔུང་འདི། བྱས་ཙང་དམག་དཔུང་གི་ནང་ནས་དམག་དཔུང་མཆོག་ཏུ་གྱུར་པ་འདི། ཐོས་པའི་དམག་དཔུང་དེ་རེད། མདོར་བསྡུས་ན་ཐོས་པ་དེ་རེད་ད། མཁྱེན་གྱི་འདུག་ག་ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་བྲག་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། རེད་བ། ཨ་ནི། གྲགས་པ། གྲགས་པ་དེ་ལ་ཡ། གྲགས་པ་བཟང་པོ་གཅིག་དང་གྲགས་པ་ངན་པ་གཅིག་གཉིས་བཞག་ཆོག་གི་རེད་བ། དེ་ལ་ཡང་སྙན་གྲགས་ཟེར་དེ་རེད། སྙན་པར་གྲགས་པ། རེད་བ། གྲགས་པ་ཙམ་ལ་ཧ་ལས་མི་འདུག་བ། འགའ་ཤས་མི་འབུམ་མང་པོ་བསད་པའི་གྲགས་པ་དེ་འདྲ་འདུག་བ། གཏམ་སྙན་གྲགས་ཆེན་པོ། གྲགས་པ་བཟང་པོ། བ། ཨ་ནི་གྲགས་པའི་དཔལ། གྲགས་པ་བྱས་ད་དཔལ་ནང་ལ་ཡ་ག་རེ་ཡིན་ནའི་རེད། གྲགས་པའི་དཔལ་ཡིན་ན་ཐོས་པའི་དཔལ་ཡིན་ན་རྒྱུ་ནོར་གྱི་དཔལ་ཡོན་ཡིན་ན། ག་རེའི་དཔལ་ཡོན་ཡིན་པ་ཡིན་ནའི་རེད། ཨ་ནི། གཏེར་གྱི་མཆོག་ཀྱང་ཡིན། གཏེར་གྱི། རྒྱུ་ནོར་ལོངས་སྤྱོད་ཀྱི་གཏེར་ཡིན་ན། ག་རེ་གཏེར་ཡིན་པ་ཡིན་ནའི་རེད་བ། འདི་གི་ཚང་མ་ཨ་ནི་ཐོས་པ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། བྱས་ཙང་གྲགས་པའི་མཆོག་རེད། དཔལ་གྱི་མཆོག་རེད། གཏེར་གྱི་མཆོག་ཀྱང་རེད་ཅེས་བྱས། ད་འདུག་བྱེད་དུས་ཙམ་པ་ལ་ཡ། ད་ཐོས་པའི་ཕན་ཡོན་ཡག་པོ་ཞེ་པོ་ཅིག་གསུངས་སོང་བ། བྱས་ཙང་ད་ད་གིན་ང་རང་ཚོས་བསམ་བཏང་ཕྱོགས་དེ་སློབ་སྦྱོང་སྦྱང་ཡ་དེ་ཐོས་པ་བྱེད་ཡ་དེ་ལྟོ་གོས་ཙམ་ཅིག་གི་ཆེད་དུ་གསུང་གི་མི་འདུག་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། ཐོས་པའི་བྱེད་ལས་འདི་གས་ཡོང་བ། ད་འདིའི་འོག་ལ་མ་ཚིག་མང་པོ་ཡོད་ད་ད་ང་འགྲོ་གི་མི་འདུག་ད་ལྟ་བུ་དང་བོད་ཀྱི་ཆོས་ཅན་ཨ་ནི་ག་ར་གཅིག་ཡོད་དེ་ལ། ཚོགས་ཀྱི་ནང་ནས་མཁས་པ་མགུ་བ་སྐྱེ་ཟེར་ཅིག་འོ་དེ་ནས་མ་འདུག་གསུང་གོ། ཨ་ནི་སྐྱེས་བུ་དམ་པ་འདི་གས་དེ། མཁས་པ་སྐྱེས་བུ་དམ་པ་འདི་གས་དེ། ཐུགས་ཡིད་དབང་འཕྲོག་ཡ་ཐུགས་དགྱེས་ཡ་དེ་ཁྱེད་རང་ལ་དགའ་པོ་ཡོང་ཡ་དེ་ཡང་ཐོས་པ་ལ་བརྟེན་ནས་ཡོང་གི་རེད། ད་འདི་ནས་མ་ཚིག་མང་པོ་ཡོད་རེད་ད་དུང་། འདི་གས་དེ་ཡང་སྔ་ཕྱི་འཁྲུག་མེད་ན། ད་ག་འདྲ་ཨ་ལེ་དེ་ངས་ཚིག་གསུམ་དྲུག་བདུན་འདུག་ག་བདུན་པོ་འདི་གས་དེ། ཐོས་པའི་ཕན་ཡོན་ཞུས་པ་རེད། གསུང་མཁན་དེ་སློབ་དཔོན་དཔའ་བོ། བྱས་ཙང་ང་རང་ཚོའི་གཞུང་ལུགས་ནས་མར་ཐོས་པའི་ཕན་ཡོན་དེ་འདྲས་གསུང་གི་འདུག་ད། ཐོས་པ་མ་བྱས་པ་ཡིན་ན་དེའི་ལྡོག་ཕྱོགས་ཆ་ཚང་ཡོང་བསྡད་ཀྱི་རེད་བ། མཁྱེན་གྱི་འདུག་བ། བྱས་ཙང་འདུག་ཟིན་དུས། སློབ་ཕྲུག་ཚོས་ཐོས་པའི་ཕན་ཡོན་དེ་མཁྱེན་པ་དང་། སློབ་སྦྱོང་སྦྱང་དགོས་པའི་ཕན་ཡོན་དེ་མཁྱེན་པ་དང་། ད་ལྷག་པར་དུ། དུས་རབས་21པ་དེ་ཨ་ནི། རྟག་པ་ཀུན་བཏུས་ཀྱིས་གསུང་གི་འདུག་བ། ཤེས་ཡོན་གྱི་དུས་རབས་རེད། ད་ཤེས་ཡོན་གྱི་དུས་རབས་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཤེས་ཡོན་སྦྱང་དགོས་རེད་སྦྱང་དགོས་མ་རེད་དགོངས་པ་བཞེས་དགོས་རེད་བ། ད་ཤེས་ཡོན་དེ་ཡང་། ཤེས་ཡོན་སུ་སློབ་སྦྱོང་དེ་ཡང་། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཙམ་ཅིག་གིས་ཨ་ནི་ཧ་ལས་ཁྱད་ཁུག་ཡོད་མ་རེད། ངེས་པར་དུ་ང་རང་ཚོའི་ནང་དོན་རིག་པ་ནས་བཤད་པའི་སློབ་སྦྱོང་དེ་གི་དེ་ཤེས་ཡོན་དེ་གི་དེ་ངེས་པར་དུ་དགོས་རེད། གོང་ས་སྐྱབས་མགོན་ཆེན་པོས་ངའི་བོད་ཕྲུག་དེ་གི་དེ་དུས་རབས་21པའི་བོད་ཕྲུག་བྱེད་དགོས་ཡོད་རྟག་པར་གསུང་དགོས་ཀྱི་འདུག་བ། སྐུ་མདུན་གྱིས་དུས་རབས་21པའི་བོད་ཕྲུག་བྱེད་དགོས་ཡོད། འདབ་གཤོག་གཉིས་ལྡན་གྱི་བོད་ཕྲུག་བྱེད་དགོས་ཡོད་རྟག་པར་གསུང་གནང་གི་འདུག་དུས་རབས་21པའི་བོད་ཕྲུག་གསུང་ཡ་དེ། དུས་རབས་21དེང་དུས་ཀྱི་སློབ་ཕྲུག་བྱེད་དགོས་ཡོད་གསུང་ཡ་དེ། གཅིག་གིས། ག་ལ་གོ་རེད། གོས་ཐུང་པད་མོ་རས་སྐྱོགས་གོན། ཨ་ནི་གོས་ཐུང་རྐུབ་ཐུང་འགྲོ་ཐུང་འགྲོ་བྱེད་མཁན་དེ་འདྲའི་གོན་བྱས། སོ་སོའི་ལམ་ལུགས་དང་རྩ་བ་ཉིད་ནས་མ་མཐུན་པའི་སྤྱོད་པ་དེ་འདྲའི། དབྱིན་ཇི་ཕྱོགས་མང་དེ་ཚོའི་གི་བྱེད་སྟངས་དེ་དེང་སང་བྱེད་ཡ་དགའ་པོ་ཞེ་པོ་འདུག་བ་བོད་ཕྲུག་ཚོས། དེ་ནས་སྐྲ་སེར་པོ་བཟོས། དེ་བ་ཅིག་ལ་སེར་པོ་དང་སྔོན་པོ་དེ་འདྲས་བཟོས། ཁྱད་མཚར་ཞེ་པོ་དེ་འདྲས་བཟོས། ཨ་ནི་འདི་ནས་མར་ག་བ་ག་ས་ལ་རི་མོ། ཊེ་ཊུ་ལབ་ནས་ཅིག་བྲིས་ཀྱི་འདུག་དེ་འདྲས་བྲིས། དེ་ནས་དེ་ལ་ཡ་དབྱིན་ཇིའི་གཞས་འདྲ་ཅིག་ཉན། འོ་འདི་གོང་ས་མཆོག་གིས་གསུངས་པའི་དུས་རབས་21བོད་ཕྲུག་འདི་མ་རེད་ད། འདི་ཕལ་ཆེར་དུས་རབས་21པའི་བོད་ཕྲུག་ཆགས་ཀྱི་ཡོད་ཀྱི་མ་རེད། བོད་པ་བོད་ཕྲུག་ཅིག་དེ་འདྲ་བྱས་པ་འདི་དུས་རབས་21པའི་བོང་གུ་དེ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་གོང་ས་མཆོག་གིས་དུས་རབས་21པའི་བོད་ཕྲུག་འདབ་གཤོག་གཉིས་ལྡན་བྱེད་དགོས་གསུང་ཡ་དེ། སོ་སོའི་བོད་ནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་དེ་རྨང་གཞི་ཡོད་པའི་ཐོག་ལ་ཡ། ད་དེང་དུས་ཀྱི་སློབ་སྦྱོང་། རྒྱ་མིའི་སྐད་ཡིག་དབྱིན་ཇིའི་སྐད་ཡིག་ཧྥ་རན་ཆི་སྐད་ཡིག་སི་པེ་ནིཤ་སྐད་ཡིག་ལ་སོགས་པ། དེ་ནས་རྩིས་ཀྱི་རིག་པ། ཚན་རིག་གི་སློབ་ཚན། དེ་ནས་ཚོང་རིག་སྡེ་ཚན། ད་སློབ་ཚན་མང་པོ་ཞེ་པོ་ཅིག་འདུག་བ། དེ་གི་ཚང་མ་མཁྱེན་པ་ཅིག་དགོས་རེད། དེང་དུས་ཀྱི་སློབ་སྦྱོང་དེ། ད་རྨང་གཞི་སོ་སོའི་གི་སློབ་སྦྱོང་དེ་རིག་གནས་སློབ་སྦྱོང་ཡོད་པའི་ཐོག་ལ་དེ་གི་དེ་བྱུང་ན། ཨ་ནི་འདབ་གཤོག་གཉིས་ལྡན་གྱི་བོད་ཕྲུག་ཟེར་དེ་དེའི་གོ་ཕྱིན་པར་མཁྱེན་གྱི་འདུག་བ། བྱས་ཙང་དེ་གི་དེ་ཐུགས་ལ་ངེས་པར་གནང་དགོས་རེད། ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ནི་སློབ་ཕྲུག་ཚོས་ཐོས་པའི་ཕན་ཡོན་མཁྱེན་པའི་ཐོག་ནས་སློབ་སྦྱོང་ཧྲ་ཏག་ཏག་གནང་ཡ། ང་ཚོའི་ཁ་གཏད་བཅག་སའི་དགྲ་དེ་རྒྱ་མི་གུང་ཁྲན་རེད། སྤྱིར་བཏང་ད་དགྲ་ཟེར་ནས་མ་ད་ནི་འཇིག་རྟེན་པའི་ཆོས་འཇིག་རྟེན་ལྟ་ཕྱོགས་ནས་བལྟས་པ་ཡིན་ན་ང་ཚོའི་ཁ་གཏད་བཅག་ས་ཕ་གི་རེད་བ། ཕ་གིའི་གནས་སྟངས་ག་འདྲས་ཡོད། ཚོང་གི་ཡང་རྩེ། དཔལ་འབྱོར་གྱི་ཡང་རྩེ། དམག་དོན་གྱི་ཡང་རྩེ། ད་མི་འབོར་མང་ཤོས། བྱམས་སྙིང་རྗེ་མེད་མགྱོགས། ལས་འབྲས་སྐྱེ་བ་སྔ་ཕྱི་ཁས་མ་ལེན་དེ་འདྲའི་ཅིག་ལ་ཡང་ང་ཚོ་ཁ་གཏད་བཅག་མཁན་ཡིན་པའི་སྐད་ཆ་རེད་བ། དེ་འདྲའི་ཁ་གཏད་བཅག་མཁན་གྱི་ཡིན་པ་ཡིན་ན། ད་སློབ་སྦྱོང་སྦྱངས་ནས་ཕེབས་དགོས་རེད་ཕེབས་དགོས་མ་རེད། གཞན་པ་གས་སྐུ་བྱས་ཡོད་མ་རེད་བ། སློབ་སྦྱོང་རང་སྦྱངས་ནས་ཕེབས་དགོས་རེད་བ། འདི་སྐུ་མདུན་གྱིས་བོད་པའི་སློབ་གྲྭ་ཟུར་དུ་བཙུགས་གནང་དགོས་ཡ་དེ་ཡང་སོ་སོའི་ཡ་རབས་བཟང་སྤྱོད་དེ་གི་དེ་མ་ལ་ཡ་ཆེད་དུ་རེད་བ། དེང་དུས་ཀྱི་སློབ་སྦྱོང་རྐྱང་པ་ལ་ཧ་ལས་ཡ་གལ་ཁུར་ཡོད་མ་རེད། སྐུ་མདུན་གྱིས་རྟག་པར་གསུང་སྐད་སྐྱོན་གྱི་འདུག་བ། དེང་དུས་སློབ་སྦྱོང་འདི་གིས་འདང་གི་མི་འདུག་དེའི་གི་སེམས་ཁམས་རིག་པ་དེ། སེམས་རྒྱུད་འདུལ་ཡག་གི་ཉམས་ལེན་དེ་ཏིལ་འབྲུ་ཙམ་ཅིག་ཤེས་ཀྱི་ཡོད་མ་རེད། དེ་ཤེས་ཀྱི་མེད་པ་སོང་ཙང་འཛམ་གླིང་ནང་དཀའ་ངལ་ད་བསམ་ཡུལ་ལས་འདས་པའི་དཀའ་ངལ་ཆེན་པོ་དེ་སློབ་སྦྱོང་གི་ལམ་ལུགས་དེ་མ་འདང་ནས་དེ་ཡོང་གི་ཡོད་རེད། ད་དེ་གའི་ཚང་མ་གསལ་པོ་རེད་བ། དེ་ཡིན་དུས་ཨ་ནི་སློབ་ཕྲུག་ཚོས་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་རེད། ཨ་ནི་སོ་སོའི་གི་ཆོས་དང་རིག་གཞུང་གལ་ཆེན་པོ་ག་རེ་དེ་གའི་ཚང་མ་དགོངས་པ་བཞེས་དགོས་རེད། ཨ་ནི་སྐད་ཡིག་གཉིས་པ་ཅིག་སྦྱངས་ནས་སྐད་ཡིག་སོ་སོའི་སྐད་ཡིག་ལ་ཚུར་སོ་སོའི་སྐད་ཡིག་བསད་ཡག་གི་མཚོན་ཆ་ལ་བེད་སྤྱོད་བཏང་ན་འགྲིག་གི་མ་རེད། ཨིན་ཇིའི་སྐད་ཡིག་སྦྱངས། རྒྱ་གར་སྐད་ཡིག་རྒྱ་མིའི་སྐད་ཡིག་ཆ་ཚང་སྦྱངས། ད་འདི་བོད་སྐད་སྒང་ལ་ཡང་ཚུར་ཞུས་བྱས་བྱས་ད་བོད་སྐད་འདི་བསད་གང་ཐུབ་བྱེད་ཀྱི་འདུག་བ། འདི་འགན་ཁུར་ཁྱོན་ནས་འཁྱེར་གྱི་མི་འདུག་བ། འགན་ཁུར་བཞེས་ཀྱི་མི་འདུག་བ། དེང་དུས་གཞོན་སྐྱེས་མང་ཆེ་བས། འདི་གི་འདི་གནང་རྒྱུ་ཡོད་མ། འདི་བྱས་ན་མཐུན་རྐྱེན་འགལ་རྐྱེན་ལ་ཕྱིན་པ་རེད། ཕར་ཕྱོགས་སྐད་ཡིག་དེ་སྦྱངས་བྱས་བྱས་དེ་ནས་ང་རང་ཚོ་ལ་དེང་དུས་ཀྱི་ཤེས་ཡོན་གྱི་ནང་ལོགས་ལ་ང་རང་ཚོའི་སྐད་ཡིག་གིས་འདང་གི་མེད་པ་ཡིན་ན་དེ་ལ་སྣོན་པ་རྒྱབ་ག་རེ་འདུག་འདི་ག་འདྲས་ཡར་རྒྱས་གཏང་དགོས་རེད། དེའི་དགོངས་པ་བཞེས་དགོས་རེད་མ་གཏོགས་ཕར་ཕྱོགས་ཀྱི་སྐད་ཡིག་དེ་སྦྱངས། དེ་ནས་ང་ཚོའི་སྐད་ཡིག་སྒང་ལ་ཚུར་འཁྱེར་ཡོང་སྐད་ཡིག་ཚང་མ་བསྲེ་ལྷད་བྱས་བྱས་ཨ་ནི་དགའ་མོས་གསུང་གི་འདུག་བ་ཕན་ཚུན། འོ་འདི་གི་དེ་ཨ་ནི་སྐད་ཡིག་གཉིས་པ་ཅིག་སྦྱངས་ནས་གོ་མ་ཆོད་པ་རེད། མཐུན་རྐྱེན་འགལ་རྐྱེན་ལ་གཏང་རྒྱུ་ཡོད་མ་རེད། སྐད་ཡིག་གཉིས་པ་དེ་མཐུན་རྐྱེན་རེད། དེའི་ཚུར་བོད་པའི་སྐད་ཡིག་བསད་ཡ་ལ་ཡ་ལག་ཆ་ལ་འཁྱེར་ཡོང་པ་ཡིན་ན་འགལ་རྐྱེན་ཆགས་པ་རེད། འགལ་རྐྱེན་མཐུན་རྐྱེན་ལ་ཕར་འཁྱེར་ཐུབ་པ་ཞིག་དགོས་རེད་བ། འོ་འདུག་སེ་གནང་དགོས་རེད། བྱས་ཙང་ཨ་ནི་སློབ་སྦྱོང་གནང་བྱས་བྱས་མཐའ་མ་འདི་ལ་ཡ་ཅིག་གི་གོང་ས་མཆོག་གི་བཀའ་དང་བོད་གཞུང་ལ་ཡ་རྒྱབ་འགལ་མ་འགྲོ་ཡ་ཅིག་སྐུ་མདུན་གྱི་བཀའ་སྒྲུབ་གང་ཐུབ། གོང་ས་མཆོག་གི་མཛད་པ་འཕྲིན་ལས་དང་མཐུན་པའི་ང་ཚོས་དེ་ལ་ཞབས་ཕྱི་ཞུ་ཐུབ་པ་ཅིག་དགོས་རེད་བ། བྱས་ཙང་སྐུ་མདུན་གྱི་བཀའ་ཚུལ་བཞིན་སྒྲུབ་ཡ། བཙན་བྱོལ་བོད་གཞུང་གི་བཀའ་གང་གནང་དེའི་རྗེས་སུ་ཤར་བསྐྱོད་ཐུབ་མཁན། གོང་ས་མཆོག་གི་བཀའ་ཡི་འོག་ལ་ཤར་བསྐྱོད་བྱེད་མཁན་མི་ཅིག་ཆགས་པ་ཡིན་ན་མི་ཚེ་བདེ་སྐྱིད་ངང་ནས་འཚོ་ཐུབ་ཡ་རེད། སྐྱེ་བ་ནས་ཚེ་རབས་མང་པོ་སྤྱན་རས་གཟིགས་རྗེས་བཟུང་དགོས་རེད་བ། འོ་ཡ། འདུག་སེ་བྱས་ནས་འདུག་སེ་གནང་དགོས་རེད། ཨ་ནི་དེ་མཚམས་འཇོག་ཞུ་གི་ཡིན། གཅིག་བྱས་ན་ད་རེས་ཉི་མ་མཐའ་མ་ཡིན་འགྲོ་འགྲོ་བ། ཡང་རྗེས་མ་གོ་སྐབས་འདུག་ན་ཨ་ནི་ཁ་སང་སློབ་ཚན་དེ་ནས་མར་ཞུ་གི་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་དེ་ཙམ་བཞག་གི་ཡིན།